སྐྱབས་རྗེ་གྲུབ་དབང་ནུབ་པ་དཀོན་མཆོག་བསྟན་འཛིན་མགོན་པོ་ཡོན་ཏན་རྒྱ་མཚོ་མཆོག་ཕྱི་ལོ་2124ལོར་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྫོགས་ལྡན་སྐལ་བཟང་གི་ཉིན་མོར། བལ་ཡུལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་དགོན་པའི་དགེ་འདུན་ན་ཆུང་རྣམས་ལ་གྲུབ་དབང་མཆོག་གིས་དམིགས་བསལ་གྱི་ཞལ་ལག་ཕུལ་ཏེ་ཐུགས་བརྩེའི་བཀའ་སློབ་དང་བཀའ་ཆོས་མཚན་ཐོ་སྒྲུབ་ལུང་གནང་བ་དང་། དེ་བཞིན་རྔན་པ་ཉོ་བྱེད་ཤོག་ཆག་དང་རྩེད་མོ་རྩེད་ཆས་སྣ་ཚོགས་གནང་སྟེ་གྲྭ་ཆུང་ལྷན་དུ་ཉིན་གུང་གསོལ་ཚིགས་མཆོད་ནས་ཐུགས་ལྷོད་ངང་བཞུགས། གྲྭ་ཆུང་ཚོས་ཀྱང་རིན་པོ་ཆེའི་འཁྲུངས་སྐར་ལ་ཕུལ་རྒྱུའི་རི་མོ་གང་ཤེས་བྲིས་ཏེ་ཕུལ་བར་རིན་པོ་ཆེས་རི་མོ་ལེགས་པར་གཟེངས་བསྟོད་བྱ་དགའ་གནང་བའི་མཛད་འཕྲིན། ད་ལྟ་ངས་གྲྭ་ཆུང་རྣམ་པ་ཚོ་ལ་ཡང་སྙན་ལ་མཚན་ཐོ་ཚིག་གསུམ་གྱི་ལུང་ཅིག་འདོན་གྱི་ཡིན། ཨེ་ནས་ང་དེ་གསུངས་པ། अगाडि गुरुले आयु लामो हुनेको लुङ दिन्छु भन्दै हुनुहुन्छ। ཨོ་དེ་ནས་ད་མཚན་ཐོ་ཚིག་གསུམ་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་མདོ་ཅིག་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་པར་གསུངས་པ་རེད་ཟེར་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་དེ་ནི་མཉན་ཡོད་ལ་གསུངས་པ་རེད། अनि गुरुले भन्न जानुहुने त्यो सूत्र चाहिँ अनि बुद्धले श्रावस्तीमा सुनाउनु भएको हो अरे। དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ས་དེ་ལ་གཙོ་བོ་དེ་གསུང་སའི་ཡུལ་དེ་སུ་རེད་ཟེར་ན། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་རེད། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་སོགས་པའི་དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚོགས་མང་པོ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ལྷ་དང་མིའི་འགྲོ་བ་མང་པོ་ཅིག་ལ་ཡང་གསུངས་གནང་རེད། अनि बुद्धले भन्नुहुँदाखेरि अनि भन्ने ठाउँ मेन चाहिँ अनि जाम्पेयाङ हो अरे। अनि त्यस्तै लामाहरू अनि त्यस्तै अनि मान्छेहरूलाई सुनाउनु भएको हो अरे। དེ་ནས་མཚན་ཐོ་ཚིག་གསུམ་གྱི་མདོ་དེ་གཙོ་བོ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་དེ་ཨ་ནི་འདི་ནས་འཇིག་རྟེན་གྱི་ཁམས་ཨ་ནི་སྟེང་གི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ཤིག་ན་དེ་ནི་སངས་རྒྱས་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཟེར་མཁན་ཅིག་དེ་འདྲ་ཅིག་བཞུགས་ཡོད་རེད། ཨ་ནི་དེའི་མཚན་དེ་ང་ཚོས་ཨ་ནི་ཀློག་པ་ཡིན་ན། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པའི་རྒྱུ་མཚན་གསུངས་ཡོད་རེད། अनि बुद्धले यो आयु लामो हुने सूत्र सुनाउनु कारण चाहिँ के हो भन्दाखेरि हामीभन्दा पनि माथिको दुनियाँमा अनि छेपाओमे भन्ने अनि अमिताभा भन्ने एउटा बुद्ध हुनुहुन्छ। अनि उहाँको नाम चाहिँ हामीले बोल्यो भने नि धेरै नै फाइदा हुन्छ। त्यसैले अनि बुद्धले त्यस्तो सुनाउनु भएको हो अरे। དེ་ནི་དེའི་མདོ་འདི་གསུངས་པའི་ཚེ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སྐབས་ལ་ད་ག་ནང་བཞིན་གྱི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་ཨ་ནི་གངྒཱའི་ཀླུང་གི་བྱེ་མའི་གྲངས་དང་མཉམ་པ་དེ་འདྲའི་དེ་ནི་སངས་རྒྱས་མང་པོ་ཅིག་གིས་མཉམ་དུ་དགོངས་པ་གཅིག་དང་དབྱངས་གཅིག་གི་ཐོག་ནས་གསུངས་པའི་དེ་ནི་དེ་འདྲའི་གི་མདོ་ཅིག་རེད། अनि बुद्धले यो सूत्र चाहिँ सुनाउँदाखेरि अनि सबै संसारमा भएको बुद्ध सबैको एकै स्वरमा जसरी सुनाउनु भएको हो अरे। ཨ་ནི་ད་འདིའི་ནང་ལ་ང་རང་ཚོ་མདོ་འདིའི་ནང་ནས་ཨ་ནི་ང་རང་ཚོ་ལ་ཡང་ཕན་ཐོགས་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་གནས་སྐབས་ཀྱི་ཕན་ཐོགས་གཅིག་དང་མཐར་ཐུག་གི་ཕན་ཐོགས་གཉིས་གསུང་གི་ཡོད་རེད། यो सूत्रमा चाहिँ नि दुईटा फाइदा छ अरे। अहिलेको एकैछिनको फाइदा र अनि भविष्यको फाइदा दुईटा सुनाउनु भएको छ अरे। ཨ་ནི་འདི་ཡིན་དུས་དེ་ནས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞུ་མཁན་འདི་ཨ་ནི་མཚན་ད་འདི་མང་ཅིག་མཚན་ཅིག་ཀློག་པ་ཡིན་ན་འདི་མཚན་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་གསུངས་པ་རེད། ཨ་ནི་དེ་ཡིན་དུས་ད་མཚན་དེ་འདྲས་ཅིག་ཀློག་པ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོང་ཡག་གི་རྒྱུ་མཚན་ག་རེ་ཡིན་ན་བསམ་པ་ཅིག་ང་ཚོ་སེམས་ནང་ལ་སེམས་ཀྱི་རེད། अनि हामीले बुद्ध छेपाओमेको नाम बोलायो भने नि धेरै धेरै फाइदाहरू हुन्छ। अनि त्यस्तो अनि जस्तै एउटा बुद्धको नाम लिएर के फाइदा हुन्छ भन्ने जस्तो प्रश्न आफ्नो दिमागमा आउँछ अरे। अनि त्यस्तो फाइदा चाहिँ के हो भन्दाखेरि, ཨ་ནི་དེ་ཡིན་དུས་དེ་ནི་སངས་རྒྱས་ཞུ་མཁན་དེ་ག་འདྲས་ཅིག་རེད་ཟེར་ན། སངས་རྒྱས་ཟེར་མཁན་དེ་ང་རང་ཚོ་དེ་ནི་བསྐལ་པ་གྲངས་མེད་མང་པོ་ལ་ཡང་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནས་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་སངས་རྒྱས་སོ་སོ་སོ་གི་དེ་ནི་ཐུགས་བསྐྱེད་དང་སྨོན་ལམ་ཟེར་མཁན་དེ་ད་ང་ཚོའི་བློ་ལས་འདས་པ་ཅིག་རེད། བསམ་ཡུལ་ལས་འདས་པ་ཅིག་རེད། ཨ་ནི་སངས་རྒྱས་ཁ་ཤས་ཀྱིས་གསུངས་པ་ཡིན་ན། དཔེར་ན་ངའི་མིང་ཅིག་རྣ་བར་ཐོས་པ་ཙམ་གྱིས་ཨ་ནི་དེའི་ཚེ་རབས་ཐོག་མེད་ནས་བསགས་པའི་སྡིག་པ་དག་པ་ཞིག་གསུང་བའི་དེ་འདྲའི་སངས་རྒྱས་ཀྱི་སྨོན་ལམ་སྐྱོན་གྱི་ཡོད་རེད། ད་ག་ནང་བཞིན་ཨ་ནི་སངས་རྒྱས་ཀྱིས་དེའི་ཆེད་དུ་ཨ་ནི་དེ་ལྟ་བུའི་སྨོན་ལམ་དེ་འགྲུབ་པའི་ཆེད་དུ་ཚོགས་བསགས་བསམ་གྱིས་མི་ཁྱབ་པའི་ཨ་ནི་ གྲངས་ཀྱིས་མི་ལང་བའི་ཚོགས་བསམ་གྱིས་མི་ཁྱབ་པ་བསགས་ཡོད་རེད། དེ་འདྲ་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་དེ་ནི་མཚན་ཀློག་པ་དེ་ཚོ་ལ་ཕན་ཡོན་ཡོད་ཡ་དེ་རྒྱུ་སྔོན་དུ་སོང་བའི་འབྲས་བུ་ཅིག་རེད། དེ་ནི་དེ་ག་ས་ཅིག་རང་བཞིན་གྱིས་བྱུང་བསྡད་པ་མ་རེད། अनि बुद्ध भने चाहिँ धेरै नै पुण्य कमाउनु भएर अनि बुद्ध बनिन्छ अरे। जस्तै बुद्धले पनि अनि आफ्नो धेरै प्रार्थनाहरू गर्छ अरे। जस्तै कुनै बुद्धहरूले नि मान्छेहरूले मेरो नाम भन्ने बित्तिकै पापहरू सबै हटाओस् अनि पापहरू सबै मेटोस् त्यस्तो भन्नुहुन्छ अरे। त्यसैले हामीले बुद्धहरूको नामबाट पनि मन्त्रहरू पढ्यो भने अनि धेरै नै फाइदा हुन्छ अरे। यो त्यतिकै फाइदा हुन्छ भनेको होइन अरे। འདས་པའི་ལོ་རྒྱུས་ཐོག་ནས་བཤད་ན་ང་ཚོ་ཐག་རིང་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ནི་ང་རང་ཚོའི་ངོས་ནས་བཤད་པ་ཡིན་ནའི་ཨེ་ནི་སྐྱོབ་པ་འཇིག་རྟེན་མགོན་པོའི་རེད་བ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཨེ་ནི་ཁོང་གི་ཨེ་ནི་སྔགས་ཀྱི་ཡན་ལག་བདུན་པ་གསེར་ཀེའུ་མའི་ནང་ལ་འདི་འདྲས་ཞིག་གསུངས་ཡོད་རེད། གང་གིས་བདག་མིང་ཐོས་དང་དྲན་པས་ཀྱང་། ཉམ་ཐག་མནར་བའི་སྡུག་བསྔལ་རབ་ཞི་ནས། བདེ་ཆེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་གསུངས་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་འཇིག་རྟེན་གསུམ་མགོན་ཁོང་གི་ཡིན་ནའི་ཨེ་ནི་འཇིག་རྟེན་གསུམ་མགོན་ཁོང་གི་མཚན་གང་ཟག་གང་འདྲས་ཅིག་གིས་ཨེ་ནི་མཚན་དེ་ཨ་མཆོག་ལ་གོ་བ་དང་སེམས་ལ་དྲན་པ་ཙམ་གྱིས་ཨེ་ནི་ཉམ་ཐག་པའི་སྡུག་བསྔལ་ཐམས་ཅད་ལས་ཐར་བར་ཤོག་ཟེར་ནས་དེ་འདྲས་སུ་སྨོན་ལམ་བསྐྱོན་ཡོད་རེད། अनि धेरै टाढाको कुरा गर्नु पर्दैन, जस्तै हाम्रै क्योपा रिम्पोछेले पनि अनि जसले मेरो नाम सुन्छ, जसले म याद गर्छ, उनीहरू दुःख सबै हटेर अनि बुद्ध होस् भनेर त्यस्तो भन्नुभएको छ। ཨེ་ནི་ད་ག་ནང་བཞིན་སྐྱོབ་པ་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། བདག་ནི་སེམས་ཅན་ཁམས་དང་མཉམ་པ་ཡི། གང་གིས་འདུལ་བའི་གཟུགས་སུ་བདག་གྱུར་ནས། དགའ་བའི་ཡིད་ཀྱིས་སྐྱབས་སུ་སོང་གྱུར་ནས། བླ་མེད་བྱང་ཆུབ་མཆོག་ལ་འགོད་པར་ཤོག། དེ་ནི་སྤྱིར་བཏང་གི་སངས་རྒྱས་ཟེར་མཁན་དེའི་མཛད་པ་དེ་ལ་ང་ཚོ་སོ་སོ་སྐྱེ་བོའི་བློ་ཡུལ་གྱིས་གཞལ་ཐུབ་ཡ་ཡོད་མ་རེད། སེམས་ཅན་རེ་རེའི་གདུལ་བྱ་རེ་རེའི་ཆེད་དུ་དེའི་གདུལ་བྱ་དེ་འདུལ་བའི་ཨེ་ནི་ཐབས་ཀྱིས་ཨེ་ནི་ཁོང་རྣམ་པའི་སྤྲུལ་པ་རེ་རེ་དང་ཨེ་ནི་མཛད་པ་རེ་རེ་ཡོང་གི་ཡོད་རེད། अनि अर्को क्योपा रिम्पोछेले के भन्नुभएको छ भन्दाखेरि, जस्तै एउटा मान्छे पनि अनि बुद्ध हुनको लागि धेरै नै मेहनत गरेर अनि बुद्ध मेहनत गर्नुहुन्छ भनेर। དེ་ནི་དེ་འདྲ་ཡིན་དུས་ད་དཔེར་ན་ང་རང་ཚོ་ད་ག་ནང་བཞིན་ཨེ་ནི་སངས་རྒྱས་ཚེ་དཔག་མེད་ཀྱི་ཨེ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཁོང་གི་མཚན་དེ་སུས་ཐོས་པ་ཡིན་ནའི་དེ་ལ་ཡང་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་ངེས་སྨོན་ལམ་བསྐྱོན་ཡོད་རེད། དེ་ཡིན་དུས་དེ་གཙོ་བོ་བཤད་པ་ཡིན་ན་ང་རང་ཚོ་དེའི་ནང་ནས་ཨེ་ནི་བསགས་སྦྱང་གཉིས་ཆགས་ཀྱི་ཡོད་རེད། བསགས་པ་དེ་ག་རེ་བསགས་ཀྱི་ཡོད་རེད་ཟེར་ན། ང་ཚོ་ཁོང་གི་མཚན་གྱི་རྣམ་གྲངས་དེ་ཀློག་པ་དེས་དགེ་བའི་གི་ཚོགས་བསམ་གྱིས་མི་ཁྱབ་པ་ཅིག་གོང་ནས་གོང་དུ་འཕེལ་ཐུབ་ཀྱི་ཡོད་རེད། ཨེ་ནི་སྦྱང་ཡག་དེ་ག་རེ་སྦྱང་གི་ཡོད་རེད་ཟེར་ན། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དེ་ག་དེ་ཕར་སྦྱང་གི་ཡོད་རེད། ཨེ་ནི་ང་རང་ཚོ་ཆོས་ག་རེ་བྱས་པ་ཡིན་ནའི་དམིགས་ཡུལ་དེ་བསགས་སྦྱང་གཉིས་ཀྱི་སྒང་ནས་འགྲོ་དགོས་ཀྱི་ཡོད་རེད། अनि त्यस्तै अनि साङ्गे छेपामेले पनि जसले मेरो नामबाट मन्त्र पढ्छ नि उसको अनि पापहरू हटोस् भन्ने त्यस्तो भन्नुभएको छ अरे। जस्तै हामीले जति हामीले गर्ने चिज दुईवटा मात्र छ अरे, धर्म गर्नु र पाप मेटाउनु। अनि त्यो चाहिँ अनि त्यस्तै बारेमा अनि सुनाउनु भएको छ अरे। ད་དེ་རིང་ངའི་སྐྱེས་སྐར་འཁེལ་གྱི་ཡོད་རེད། སྐྱེས་སྐར་ཟེར་མཁན་དེ་ང་ཚོ་ག་འདྲས་ཀྱི་གོ་བ་ལེན་དགོས་རེད་ཟེར་ན། ད་དེ་རིང་དུས་ཚོད་འདི་ལ་ཡ་དེ་ནི་ང་ཨ་མའི་ཁོག་པ་ནས་མར་སྐྱེས་པ་རེད། དེ་སྐྱེས་པ་ཡིན་ཙང་དེ་ནི་གང་ལྟར་ཨ་མས་ཨེ་ནི་ང་ཟླ་བ་9་དང་ལོ་10་ལུས་ལ་འཁོར་ནས་དེ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཞིག་མྱོང་། དཀའ་སྡུག་བསམ་གྱིས་མི་ཁྱབ་པ་ཞིག་སྤྱད་ནས་ཨེ་ནི་དེ་རིང་ད་ང་འཇིག་རྟེན་མི་ཡུལ་ཁམས་འདིར་མར་སྐྱེས་པ་རེད། རེད་བ། དུས་ཚོད་འདི་འདྲ་ཅིག་དེ་སྐྱེས་པ་ཡིན་དུས་ང་ཚོས་སྐྱེས་སྐར་བཏང་པའི་སྐབས་ལ་ག་རེ་དྲན་དགོས་རེད་ཟེར་ན། ཨ་མའི་སྐུ་དྲིན་དྲན་ཡག་དེ་གལ་ཆེན་པོ་རེད། अनि आज उहाँको जन्मदिन पर्छ अरे। अनि जस्तै जन्मदिनमा चाहिँ जन्मदिन पर्दाखेरि हामीले के सोच्नुपर्छ भन्दाखेरि, अनि आमाले 9-10 महिना पेटमा राखेर निकै दुःख गरेर अनि हामीलाई जन्माउनु भएको, त्यसैले त्योलाई चाहिँ हामीले, त्यो ऋणलाई चाहिँ हामीले बिर्सिनु हुँदैन अरे। त्यो ऋणलाई चाहिँ हामीले याद गर्नुपर्छ अरे। ཨེ་ནི་དེ་འདྲ་ཡིན་དུས་དེ་རིང་ངས་མཚན་ཐོ་ཚ་སོང་འགྲོ་ཡག་དེ་ང་རང་གཅིག་པོ་ཚེ་རིང་པོ་ཡོད་ཡག་ཆེད་དུ་བསམ་བློ་གཏང་གི་ཡོད་མ་རེད། ཨེ་ནི་འདིའི་དགེ་བའི་རྩ་བ་དེ་ལ་བསྟུན་ནས་ཨེ་ནི་མཁའ་ཁྱབ་ཀྱི་འཕགས་པ་སེམས་ཅན་ཐམས་ཅད་ཨེ་ནི་བདེ་བ་ཕུན་སུམ་ཚོགས་པ་ཞིག་ཐོབ་པར་ཤོག། སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་ཤོག་བསམ་པའི་བསམ་བློ་དེ་འདྲས་ཞིག་གཏང་གི་ཡོད་རེད། अनि आज उहाँले सूत्र पढ्दाखेरि उहाँ मात्र आयु लामो होस् भनेर पढ्दै छैन अरे, सबैजनाको पाप मेटेर, दुःखहरू सबै मेटेर सुख सबै पाउनको लागि अनि त्यस्तो सोच बोकेर अनि उहाँले सूत्र पढ्दै हुनुहुन्छ अरे। བྱས་ཙང་ད་ཁྱེད་རང་ཚོ་ཡིན་ནའི་ད། ཁྱེད་རང་ཚོ་ང་ཚོ་མི་ཐམས་ཅད་ལ་སོ་སོ་སྐྱེས་པའི་ཚེས་གྲངས་ཅིག་དང་དུས་ཚོད་ཅིག་བྱས་སྐྱེས་སྐར་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་གྲྭ་བཙུན་རྣམ་པ་ཚོ་ཐམས་ཅད་ལོ་ལ་སྐྱེས་སྐར་རེ་རེ་ཡོད་རེད། དེ་ཡིན་དུས་ཙང་ནས་ད་གཙོ་བོ་ཁྱེད་རང་ཚོ་ཕ་མའི་བཀའ་དྲིན་དྲན་ཡག་དེ་གལ་ཆེན་པོ་རེད། अनि त्यसै गरी नै हामी सबैसँग हाम्रो आफ्नो जन्मदिन हुन्छ अरे। त्यस्तो जन्मदिनमा चाहिँ आफ्नो बाउआमाको गुणहरू याद गर्नुपर्छ अरे। ད་དེ་ནི་ད་ཕ་མ་ལ་ཡང་བཀའ་དྲིན་གསོ་ཡག་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་དངོས་གནས་བཤད་པ་ཡིན་ན་རང་གི་ཕ་མའི་རེ་བ་ལྟར་དུ་རེ་བ་ཆུད་ཟོས་མ་འགྲོ་བྱས་ནས་ཨ་ནི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཕ་མའི་རེ་བ་ལ་ག་རེ་ཡོད་རེད་ཟེར་ན། ངའི་སྤུ་གུ་དེ་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་པའི་རེ་བ་དེ་ཨ་ནི་ཕ་མ་ཐམས་ཅད་ལ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཐམས་ཅད་ཀྱིས་ཨ་ནི་སོ་སོ་སོ་གིས་ཡག་པོ་ཅིག་བྱས་ནས་གང་ལྟར་ཨ་ནི་སྤྱིར་བཏང་ནས་བཤད་པ་ཡིན་ན་མི་ཡག་པོ་ཅིག་བྱེད་ཐུབ་པ་དགོས་ཀྱི་ཡོད་རེད། མི་ཡག་པོ་དེ་བྱས་པ་ཙམ་གྱིས་ཕན་གྱི་མ་རེད། དེ་ནི་ང་རང་ཚོ་གྲྭ་པ་ཅིག་ཡིན་པའི་གཞུག་གུ་དེ་ཙམ་མ་ཡིན་པའི་ཐོག་ནས་དེ་ནི་ཆོས་པ་ཡག་པོ་ཅིག་བྱེད་ཐུབ་ཡག་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། बाउआमाको गुण याद गर्नलाई चाहिँ के गर्नुपर्छ भन्दाखेरि हामीले नि बाउआमाको आशाहरू पुरा गर्नुपर्छ अरे। अनि बाउआमाको आशा चाहिँ के हो भन्दाखेरि हामी एउटा राम्रो मान्छे बनोस् भन्ने हो अरे। अनि राम्रो मान्छे, हामी लामा भएको कारणले राम्रो मान्छे मात्र बनेर हुँदैन अरे, एउटा राम्रो धर्म गर्ने मान्छे पनि बन्नुपर्छ अरे। དེ་ནི་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ལྟ་ད་སྤུ་གུ་ཆུང་ཆུང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། དེ་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་རེད། ཨ་ནི་དེ་བསོད་ནམས་ཆེན་པོ་ཡིན་པ་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པས་འདི་འདྲ་ཞིག་གསུངས་ཡོད་རེད། ས་གསུམ་བདག་པོ་སྔར་ཡང་ལན་བརྒྱར་སྐྱེས། ངུར་སྨྲིག་རྒྱལ་མཚན་འཛིན་པ་ད་རེས་ཙམ། བྱས་ཙང་སྲིད་པ་གསུམ་གྱི་བདག་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལ་ང་ཚོ་སྔོན་མ་ལས་སྐྱེ་བ་མང་པོ་ལེན་ཚར་རེད། རེད་དེ་ཡིན་ནའི་ངུར་སྨྲིག་གི་རྒྱལ་མཚན་འཆང་བའི་ལུས་འདི་འདྲ་ཅིག་ལེན་པ་དེ་ད་ད་རེས་ཙམ་ཐེངས་མ་དང་པོ་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་གྲྭ་པ་བྱས་ཟེར་མཁན་དེ་ལས་སླ་པོ་ཅིག་ད་ཁོ་མ་རེད། ཁོ་ང་རང་ཚོ་བསོད་ནམས་ཀྱི་རྒྱུ་སྔོན་དུ་ཕྱིན་ནས་དེ་རིང་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་དེ་ནི་ཁྱེད་རང་ཚོ་གྲྭ་པ་བྱེད་ཐུབ་པ་དེ་བསོད་བདེ་ཆེན་པོ་རེད་ལ། ཨ་ནི་གྲྭ་པ་ཡང་དག་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། अनि हामी लामा बन्नु भएको चाहिँ निकै भाग्यमानी हो अरे। अनि एउटा ठुलो गुरुले के भन्नुभएको छ भन्दाखेरि, अनि पुरै यो संसारलाई, संसारमै आफ्नो मुनि गर्नेको ब्राह्मण धेरैचोटि हामीले जन्म लिन मिलिन्छ, तर लामामा चाहिँ फेरि फेरि जन्म, लामामा जन्म लिन पाएको चाहिँ यही एकचोटि हो, त्यस्तै भन्नुभएको छ अरे। त्यसैले लामा भन्ने चाहिँ त्यतिकै जन्म लिने होइन अरे। लामा जस्तो, लामामा जन्म लिनको लागि धेरै नै धर्म गर्नुपर्छ, अनि लामामा जन्म लिन्छ अरे। त्यसैले हामीलाई निकै आफूले आफूलाई भाग्यमानी हो सोच्नुपर्छ अरे। དེ་ནི་ད་འདི་རབ་ཏུ་བྱུང་བའི་ད་འདི་འདྲའི་གི་ད་ཚོགས་པ་ཅིག་གི་ནང་སླེབས་པའི་རྗེས་ལ་ནི་ཁྱེད་རང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དེ་ནི་དགོན་པ་འདི་སོ་སོའི་ཁྱིམ་ཚང་ལྟ་བུ་ཅིག་སོ་སོའི་ནང་ལྟ་བུ་ཅིག་ཡིན་བསམ་དགོས་རེད། འདི་དགོན་པ་འདིའི་ནང་ལ་བཞུགས་པའི་ནི་དགོན་པའི་དབུ་འཛིན་དང་ད་ག་ནང་བཞིན་གྱི་དགེ་རྒན་རྣམ་པ་དང་ནི་གྲྭ་པ་རྒན་པ་དེ་ག་ཐམས་ཅད་སོ་སོའི་ཕ་མ་ནང་བཞིན་ཅིག་ལ་ཡ་ཨ་ནི་བརྩེ་བ་ཅིག་བཅང་དགོས་ཀྱི་ཡོད་རེད། གུས་ཞབས་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ད་ད་ག་ནང་བཞིན་གྱི་ཅིག་དགོན་པའི་མགོ་ལ་བཞུགས་པའི་ནི་ཅིག་དབུ་འཛིན་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་རེད། ད་ག་གྲྭ་པ་རྒན་པ་ཐམས་ཅད་ཀྱིས་ཀྱང་ཨ་ནི་ཁྱེད་རང་ཚོ་ལ་ཡག་པའི་སོ་སོ་རང་གི་ཤ་ནས་བཅད་པའི་སྤུ་གུ་ནང་བཞིན་ཅིག་གི་བརྩེ་བ་ཞིག་བཅངས་ནས་ཨ་ནི་ཁྱོད་ཚོ་ལ་ཡག་སློབ་སྦྱོང་ཡག་པོ་སྤྲད་ཡག་དང་ཨ་ནི་འཚོ་བའི་ཐོག་ལ་ལྟ་སྐྱོང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། अनि लामा भएको ठाउँमा आएपछि अनि हामीले यहाँ अब यो गुम्बालाई चाहिँ नि आफ्नो घर जस्तो सोच्नुपर्छ अरे। अनि गुम्बामा भएको गुरुहरू अनि ठुलो लामाहरूलाई चाहिँ नि आफ्नो बाउआमा जस्तै सोचेर अनि सम्मान गर्नुपर्छ अरे। ཨོ་ད་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ཐམས་ཅད་ད་འདིར་མར་སླེབས་ནས་དཔེ་སེམས་པ་དེ་ཞི་ལྷོད་ཅིག་དགོས་རེད། ད་ང་སོ་སོའི་ནང་ལ་སླེབས་པ་ཡིན། སོ་སོ་ཕ་མའི་ཁྱིམ་ཚང་དེར་གཅིག་པ་ཡིན་བསམ་པ་ཅིག་གིས་ཨ་ནི་སེམས་ཞི་ལྷོད་ཅིག་ཡོད་པ་ཡིན་ན་ཨ་ནི་སེམས་པ་སྐྱིད་པོ་ཡོང་གི་རེད་ལ་སློབ་སྦྱོང་ཡག་པོ་ཡང་གནང་ཐུབ་ཀྱི་རེད། अनि गुम्बामा बस्दाखेरि अनि आफ्नै घरमा आएको जस्तै सोच बोकेर अनि शान्तिले बस्नुपर्छ अरे। अनि यदि त्यसरी शान्तिले बस्यो भने पढाइ पनि राम्रोसँग गर्न सकिन्छ अरे। ཨོ་ད་ངས་གཤམ་ནས་ཡང་དེ་ནི་ཚ་འདུ་ཚ་ཚུ་ཚར་གཅིག་ཀློག་གི་ཡིན། དེ་ནི་དེ་ཁྱེད་རང་ཚོ་ཐམས་ཅད་ལ་ཡང་དེ་ནི་ངས་ཚེ་རིང་པོ་ཡོད་ཡག་དང་ཨ་ནི་ཁྱེད་ཐམས་ཅད་ཀྱང་བསམ་དོན་ཡིད་བཞིན་དུ་འགྲུབ་པའི་དེ་འདྲའི་གི་ད་རྟེན་འབྲེལ་ཡིན། अनि गुरुले अब सूत्र चाहिँ पढ्नुहुन्छ अरे। अनि त्यसैले नि यो सूत्र पढेर नै हामी सबै आयु राम्रो होस् अनि सोचेको जति सबै पुरा होस्, त्यस्तो सोचले अनि सूत्र चाहिँ पढ्छु अरे। ཨོ་ཐུགས་རྗེ་ཆེ། ད་ཁོང་ཚོ་ག་རེ། ད་ཁོ་རང་ཚོ་རྩེད་མོ་རྩེ་ཡ་ཡིན་ནའི་ག་རེ་བྱས་ནའི་འགྲིག་རེད་བ། བརྙན་པར་ད་ལྟ་སྤྲད་ཡ་ནས་བརྙན་སྤྲད་བྱས་ནས་ད་ལྟ་སྤྲད་ན་ཡག་ས་མ་རེད། ཀེག་ཆོད་ནས་ས། ཀེག་ཆོད་ཡོད་ས་ད་ཀེག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཀེག་ཆོད། ཞལ་ལག་བཏང་འགྲོ་མི་འདུག་ག་ད་ལྟ། ཁ་ལག་བཏང་ཚར། ཨ། དམངས་ཁ་ལག་བཏང་ཚར། གྲ་མ་ཨེ། ཆོད་ཚར་འདུག་ང་ཚོ་ད་གོང་དུ། ད་རེད། ཚང་མ་མཉམ། མཉམ་དུ་བྱས། ཁོང་གཉིས་གཅིག་དེ། དེ་ཟེར་ད་ཡིན་དེ་ཡིན། འདི་སྐོར་ད། དེ་རེད། དགའ་ཆེན་རིན་པོ་ཆེ་གིས་དངོས་གནས་འདི་གསུངས་དང་སྔ་མོ། མི་ཚེ་ཟེར་མཁན་འདི་ཤིང་རེད། གྲྭ་པ་ཟེར་མཁན་འདི་བྱིའུ་རེད། གསུངས་དང་སྔ་མོ། ལབ་ཀྱི་མི་ཚེ་ཟེར་མཁན་འདི་ཤིང་རེད་ད། ཚང་མ་དེ་ག་བྱིའུ་རེད་ད་གསུངས་དང་དེ་དུས་རེད། ཨ་ནི་བདེན་པ་རེད་བ། རྒན་པར་ངོ་དེ་ཅིག་གོམ་པ་དེ་ཅིག་བསམ་བློ་ཡོད་རེད། ངས་ཆུང་ངུ་ལ་ངོ་དེ། སྔོན་མ་རྒན་སྤྲོ་ཚེ་ཡང་སྤུ་གུ་དེ་ཚོ་འདི་འདྲས་ཁྲིད་བཅུག་ང་ཡོད། ང་ད་ལྟ་ཡི་གེ་ཡོད། དེ་འདི་ལྟ་ཁོ་ཚོ་ཡང་དཔེ་དེ་བྱས་འདུག་ག་མི། ཞིབ་ཚགས་ཞིབ་བྱས་ཤུ་གུ་དེ་ཚོ་མར་སྦྱར་ནས། ཏི་གི་ག་ན། མིང་བྲིས་པས་ནམ། ཨོ་ཡ། དཀོན་མཆོག་ཆོས་འཕེལ། Thank you. 请你就鸟。 这是树，这是鸟，是太阳。太阳。这是。 དཀོན་མཆོག་ཆོས་འཕེལ། ཨ་ལས་སུ་གྲུབ་དུས། ད་གྲྭ་པ་གསར་པ་རེད། འདི་རེད། ཨོ་ཙི་འདི་ཆུང་ཤོས་དེ་མ་རེད་འདི། ཆུང་ཤོས་དེ་མ་རེད། ད་དུང་ཅིག་ཡོད་རེད། Thank you. དེ་མིང་མི་འདུག་ད། ཁོའི་མིང་ག་རེ་ཟེར་ཡིན། ལགས་སོ། ད་ཞལ་ལག་མཆོད་ནི་མ་གཏོགས་དྲངས་འགྲོ་གི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་མེད་ཡིད་འཕྲོག་པ་ལས་བྱུང་འདི་ནི་ཡང་སུ་བྱས་པ་དེ་ནི་རིན་ཆེན་གྱི་རིགས། སངས་རྒྱས་བསྟན་འཛིན་ས་ལ་སྤྱོད་པར་ཤོག། དཀོན་མཆོག་དམ་ཆོས། ལ། འདི་ལྷ་དར་གསོལ། འདི་འདི་འདི། འདི་འདི་འདི། རིན་ཆེན་ལྷ་དར། དཀོན་མཆོག་སྟོབས་བཅུ་འདི། དཀོན་མཆོག་སྟོབས་བཅུ་འདི། ལགས་སོ། དཀོན་མཆོག་སྟོབས་བཅུ་འདི། བཀྲ་ཤིས་བདེ་ལེགས། དཀོན་མཆོག་སྟོབས་བཅུ་གཅིག་རེད་དེ་ཡ། དཀོན་མཆོག་སྟོབས་བཅུ་ཡང་དེ་ཡང་སྟོབས་བཅུ། ཨེ། ཟི་ལབ་ན་ཨེ་ལབ་ད། དཀོན་མཆོག་སྟོབས་བཅུ་འདི་ཨེ། ཡ་དེ། ཨ་ཡ་ད། ད་དེ་ནས་ད་གསུམ་པ་གསུམ་ཡོད་ད། དཀོན་མཆོག་ཚེ་རིང་ཟེར་འདི་ཚེ་རིང་། དཀོན་མཆོག་ཚེ་རིང་། ཚེ་རིང་ར་ཚེ་རིང་། འདི་སུ་རེད། འདི་སུ་རེད། ཨོ་ཤོག་ཤོག། ཨོ་ཧོ། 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 ཨོ་འདི་ཉག་དེ་ལ་ཨོ་ཞུ་ས། ཨ་མ་འདི་དཀོན་མཆོག་ཐབས་མཁས། དཀོན་མཆོག་ཐབས་མཁས། ད་གཅིག་འདུག་གི། དཀོན་མཆོག་གཉིས་མ། ཨོ་དཀོན་མཆོག། ཨ་ཡ། ད་རྒན་ལགས་གཅིག་ཕེབས་ཡིན་ད། རྒན་ལགས་ཐུགས་རྗེ་ཆེ་ཞུ་ཡིན་ད་ད། ལགས་སོ། ལགས་སོ། གསེར་གྱི་རྟགས་མ། ཐུགས་རྗེ་ཆེ། ཨ་རེ། ཡོད་མེད་ཞུ། ཨོ།